ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་ཆོས་བཤད་བྱས་དེ་བྱས། ད་དེ་ལ་ཡང་ད་དང་པོ་ད་ཁ་སང་ང་རང་ཚོ་གི་ད་བརྗོད་གཞི་དེ་གི་མདོར་བསྟན་རྒྱས་བཤད་གཉིས་ནི་ཚར་བ་རེད། ད་དོན་བསྡུ་བ་ཟེར་འོ་དེ་སླེབས་ཡོད་རེད། ད་དེ་དོན་བསྡུ་ཟེར་དེའི་ནང་ལ་ད་ཁ་སང་གཙོ་བོ་ང་རང་ཚོ་ཨ་ནི་ང་ཚོའི་སེམས་ཀྱི་ནང་ལ་ཨ་ནི་ཅིག་གི་ད་སྡུག་བསྔལ་གྱི་རྒྱུ་བྱེད་མཁན། ཨ་ནི་སེམས་པའི་དཀྲུག་མཁན། རང་གཞན་ཀུན་ལ་གནོད་པ་སྐྱེལ་མཁན། ཨ་ནི་ནང་གི་དགྲ་བོ། ཅིག་སྡུག་ཤོས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ་ཡིན་པ་རེད། དེ་འདྲའི་གི་བདག་འཛིན་ཟེར་ཡ་གི་ཨ་ནི་བདུད་པའི་སེམས་ཅན་ཐམས་ཅད་ཕུང་བར་བྱེད་མཁན། སྐྱེ་བ་ནས་སྐྱེ་བར་སྡུག་བསྔལ་བར་བྱེད་མཁན། བཀྲ་མ་ཤིས་པ་བྱེད་མཁན་གྱི་གཙོ་བོ། འོ་ད་བདུད་བདག་འཛིན་ལྟ་བུ་དེ་ང་ཚོའི་སེམས་ཀྱི་ནང་ལ་སླེབས་པ་ཡིན་ན། ཨ་ནི་ང་ཚོས་ཨ་ནི་ཅིག་བློ་སྦྱོང་ཉམས་ལེན་གྱི་ཐོག་ནས་ག་འདྲས་ཨ་ནི་བདག་འཛིན་དེ་ལ་ཡང་ད་གཉེན་པོ་བསྟེན་ཡག་ཁོ་སྦྱོང་ཡག་མེད་པ་བཟོ་ཡག་ག་འདྲ་བྱེད་དགོས་རེད་ཟེར་ད་འདི་སྐོར་དེ་གཙོ་བོ་བཤད་རེད། ཨ་ནི་ཞོར་ལ་ཤེས་རབ་གལ་ཆེན་པོ་ཡིན་པའི་གི་སྐོར་དང་། ཨ་ནི་དེ་ནང་བཞིན་གྱི་ད་སེམས་ཀྱི་ནང་ལ་ང་རྒྱལ་ལ་སོགས་པ་སྐྱེས་ན། ཨ་ནི་སེམས་ཅན་གཞན་ལ་མ་གུས་པའི་བསམ་པ་སྐྱེས་ན་ག་འདྲ་བྱེད་དགོས་རེད། བློ་སྦྱོང་ལ་ག་འདྲ་བྱེད་དགོས་རེད་ཟེར་དེ་ཁ་སང་ཞུས་པ་རེད་བ། དེ་དོན་བསྡུ་དེ་བྱས། ད་དོན་བསྡུ་དེ་དང་འབྲེལ་ནས་ད་ཁ་སང་བདག་འཛིན་འགོག་པའི་ཨ་ནི་ཅིག་སྟོང་ཉིད་ཀྱི་ལྟ་བ། ཨ་ནི་མདོ་སྔགས་ཐུན་མོང་གི་སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་སྔགས་ཐུན་མོང་མ་ཡིན་པའི་སྟོང་ཉིད་ཀྱི་ལྟ་བ་དེ་ཚོ་གྲས་དེ་གལ་ཆེན་པོ་ཡིན་པ་དེ་བཤད་པ་རེད། ད་དེ་ནང་ནས་ད་སྔགས་དེ་ག་ལེ་ག་ལེ་མ་འོངས་པ་ཡོང་རྒྱུ་བྱས། ད་ཁ་སང་མདོ་སྔགས་ཐུན་མོང་གི་ད་སྟོང་ཉིད་ཀྱི་ལྟ་བ་ཨ་ནི་སྒོམ་སྟངས་དེ་བསླབ། རྣམ་པ་ཚོ་ལ་རང་སྦྱོང་བྱེད་དུ་བཅུག་འོ་འདུག་སེ་བྱས་ནས་ཕྱིན་པ་རེད། ད་ད་རིང་ང་ཚོ་དངོས་སུ་མར་སྒོམ་རྒྱུ་བྱས། ད་ནམ་རྒྱུན་ནས་དོ་སྣང་སྤྲད་མཁན་ཚོ་ཡིན་ན་ད་ངས་སྟོང་ཉིད་སྐོར་དྲ་རྒྱ་བརྒྱུད་ནས་ཡིན་ནའི་འདྲ། སངས་རྒྱས་ཚོགས་པའི་ནང་ལ་ཨ་ནི་ཅིག་གི་ཊེ་ལི་གྷ་རམ་འོ་དེའི་ནང་ལ་གང་ལྟར་ཨ་ནི་ཅིག་གི་བདུན་ཕྲག་རེ་རེ་ལ་ད་གསུང་ཆོས་ཁག་གསུམ། ད་ཅིག་གི་གཟའ་ཉི་མ་ནམ་ཡིན་དེ་ལ་སྤྱོད་འཇུག་ཁྲིད་ཀྱི་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་གཟའ་མིག་དམར་ནམ་ཡིན་ལ་དབུ་མ་འཇུག་པ། འཇུག་པ་རང་འགྲེལ་དབུ་མ་དགོངས་པ་རབ་གསལ་དེའི་སྒང་ནས་སྟོང་ཉིད་རྒྱས་པར་བཤད་ཀྱི་ཡོད་རེད། ཨ་ནི་གཟའ་ཕུར་བུ་ནམ་ཡིན་ལ་ལམ་རིམ་གྱི་ཐོག་ནས་སྒོམ་རྒྱག་སྟངས་ཁྲིད་ཀྱི་ཡོད་རེད། ད་འདི་གསུམ་གྱི་ནང་ནས་གཟའ་མིག་དམར་དེ་ལ་སྟོང་ཉིད་རྒྱས་པར་བཤད་པ་དེ་མར་ཁྲིད་ཡོང་དུས། ཨ་ནི་མི་མང་ལ་ཡང་ཨ་ནི་ཅིག་ཕན་ཐོགས་ངེས་ཅན་ཡོང་ཡག་གི་ཆེད་དུ། སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་དེ་ཡང་ཐོག་མར་ཤིན་ཏུ་བསྡུས་པ། དེ་ནས་གཉིས་པ་ཅུང་ཟད་བསྡུས་པ། གསུམ་པ་འབྲིང་བར་བཤད་པ། བཞི་པ་རྒྱས་པར་བཤད་པ་བྱས་ནས་བཞི་ཐམ་པ་ཨ་ནི་འདུག་ངོ་སྤྲོད་ཡང་བྱས་ཡོད་རེད། སྒོམ་ཁྲིད་ཡང་བྱས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་དོ་སྣང་སྔར་སྤྲད་ཟིན་པ་ཚོ་གིས་མཁྱེན་གྱི་ཡོད་རེད། གལ་ཏེ་དོ་སྣང་སྔར་སྤྲད་ཟིན་པ་མེད་པ་ཡང་གསར་པ་འདྲ་ཡོད་ན་དེ་ཚོ་དོ་སྣང་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འདུག་ཞུ་རྒྱུ་དང་། ད་ད་རེས་ང་རང་ཚོ་དེ་གཙོ་བོ་མི་མང་རེད། འདི་ནང་ནས་ཡང་གསར་པ་འགའ་ཤས་ཕེབས་ཡོད་ཀྱི་རེད། དེ་ཡིན་ཙང་སྟོང་ཉིད་སྒོམ་ཚུལ་ཁ་སང་ངས་ཨ་ནི་སྙིང་པོ་ཞིག་ཁ་སང་ཞུས་ཡོད་པ་དེ་གཞི་བཞག་བྱས་ནས་ང་ཚོ་སྒོམ་ཡ་ཡིན་ད། ཁྱེད་རང་ཚོ་ཕྱག་དཔེ་ཨ་ལས་ལྟ་མ་དགོས་པ་བྱས། ཕྱག་དཔེ་ད་དེ་བཞག་ཨ་ནི་ངེད་ཀྱིས་དང་པོ་འདི་བསམ་བློ་བཏང་། དེ་ནས་འདི་བསམ་བློ་བཏང་། དེ་ནས་འདི་བསམ་བློ་བཏང་ཟེར་དུས་བསམ་བློ་བཏང་གི་བཏང་གི་བཏང་གི་གནང་ཨ། རེད་བ། མཚམས་རེ་ཡང་བླ་མ་དང་སློབ་མ། དགེ་རྒན་དང་དགེ་ཕྲུག་མཉམ་དུ་བྱས་ནས་སྒོམ་བརྒྱབ་པ་ཡིན་ན་དེ་ཡང་པའི་ཀུན་སློང་བཅོས་གསོལ་བ་བཏབ། དེ་འདྲ་གཅིག་གི་ཐོག་ནས་སྒོམ་བརྒྱབ་ན། སོ་སོ་ནང་ལ་སྒོམ་རྒྱག་ཡས་ལས་ཡག་ག་དེ་འདྲ་ཡོང་ངེས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཡང་ང་རང་ཚོ་མཉམ་དུ་དེ་སྒོམ་ན་ཡག་པོ་མེད་འགྲོ། ཨ་ནི་བདག་འཛིན་སྐྱེ་དུས་བློ་སྦྱོང་ཚུལ་དེ་ཡང་ཉམས་མྱོང་ཅིག་བསགས་ཀྱི་རེད་བ། ཨ་ད་དེ་ཡིན་ད། ད་འདུག་ཟིན་ད། ད་ཚང་མ་ཡང་སྒོམ་རྒྱག་ན་ནང་བཞིན་ཅིག་ཞུ་ཨ། ད་འདི་ལ་ཡང་ཡིན་གཅིག་མིན་གཅིག་ལག་པ་བས་དེ་འདྲས་བྱེད་དགོས་ཡ་དེ་འདྲས་ཡོད་མ་རེད། གང་ལྟར་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་དཔྱད་སྒོམ་བྱས་པའི་ཁ་ཐུག་དེ་ལ་གཙོ་བོ་ལུས་སེམས་གཉིས་ལྷོད་ཤིག་ཤིག་ཅིག་དགོས་ཡ་གལ་ཆེ་ཤོས་ཅིག་རེད། ལུས་དང་སེམས་ཀྱི་ཐོག་ནས་ད་ངས་སྒོམ་ཅིག་བརྒྱབ་ན་བདེ་པོ་ཞེ་པོ་ཅིག་འདུག་སྣང་དག་མི་འདུག་ཟེར་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་དང་པོ་ཉིད་ལ་སོ་སོའི་གི་གཟུགས་པོ་བདེ་ཐང་རེད། སེམས་ཀྱི་གནས་སྟངས་རེད། དེ་ཚོ་བས་ཅིག་གི་ལྷོད་པོ་ཡག་པོ་ཅིག་གནང་། ད་གང་ལྟར་གུ་རུ་རིན་པོ་ཆེ་གིས་གསུངས་བྱས་ན། གང་ལྟར་ལུས་ཨ་ནི་ལུས་གནས། ལུས་ཀྱི་གནས། ལུས་མི་གཡོ་བ་བྱས་ནས་གཟུགས་པོ་འགུལ་ན་འགུལ་ལྕོག་མ་བཏང་ན་འགྲིག་གི་ཡོད་ད། རེད་སོང་ཨ། ལག་པ་འདུག་སེ་བྱས་ནས་མཉམ་བཞག་བྱས་ཀྱང་རུང་མ་བྱས་ཀྱང་རུང་གཟུགས་པོ་འདི་འགུལ་ལྕོག་མ་བཏང་བ་བྱས། ཁ་ཐུག་བྱས་ལྷོད་ལྷོད་བྱས་ནས་ལྷོད་ཤིག་གེ་མ་བཞག་རེད་སོང་ཨ། ལུས་ཐ་མལ་དུ་གནས་པ། ལྷོད་ཤིག་གེ་བྱས་ནས་མ་བཞག་ད་དེ་ནས་ལུས་ཀྱི་གནས། ངག་གི་གནས་ཟེར་ཡ་དེ་ལ་གུ་རུ་རིན་པོ་ཆེ་གིས་ལྐུགས་པ་ལྟར་གནས་པར་བྱའོ། ཁ་ནས་སྐད་ཆ་ཁྱོན་ནས་སྒོམ་རྒྱག་དུས་སྐད་ཆ་བཤད་ཀྱི་ཡོད་མ་རེད། སྡོམ་པ་ཡང་འདོན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་ནས་སྐད་ཆ་ཁྱོན་ནས་མ་བཤད་པ་བྱས་ལྐུགས་པ་ནང་བཞིན་བྱས་ནས་འདུག་ཁུ་སིམ་མེར་བསྡད་དགོས་རེད། འགྲིག་སོང་ཨ། དེ་གཉིས་བྱས། ད་ད་ལྟ་ང་ཚོ་ཚ་བ་ཆེན་པོ་ཡིན་ཙང་རླུང་འཁོར་དེ་ཚོ་མ་འབར་རང་འབར་རེད་དེ། ཕྱིས་སོ་སོའི་ནང་འདྲ་བོ་ཅིག་ལ་ཚ་བ་མེད་པ་དེ་འདྲ་ཡིན་ན་རླུང་འཁོར་བཟོ་འདྲ་བོ་དང་དེ་བ་ཅིག་གི་སྐད་ཅོར་འདྲ་བོ་དེ་འདྲ་ཡོང་ཡས་དེ་ཚོ་ཚང་མ་ཕར་བསད་ནས་པས་སོ་སོ་རང་ཉིད་ཡིན་ན་ཡང་སྐད་ཆ་མ་བཤད་པ་བྱས་ལྐུགས་པ་ནང་བཞིན་བྱས་ནས་པ་ཨ་ནི་ངག་གནས་ལྐུགས་པ་ལྟར་གནས་པར་བྱ་ཟེར་ནས་ཅིག་ཁུ་སིམ་པོ་བྱས་བསྡད། ད་དེ་ནས་གསུམ་པ། སེམས་ཀྱི་གནས། ད་སེམས་ཀྱི་གནས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་ན། སེམས་ཀྱི་གནས་དེ་རང་གང་སྒོམ་ཡག་གི་ཨ་ནི་ཅིག་གི་བསྒོམ་བྱ་ཡི་དོན་ད་ག་རང་ལ་ཨ་ནི་སེམས་གནས་པ་མ་གཏོགས། དེ་ལས་ཕར་བརྒལ་ནས་ནམ་རྒྱུན་ང་ཚོ་བའི་བསམ་བློ་དྲུག་གསུམ་18བཏང་བསྡད་ཡོད་རེད་བ། དེ་འདྲ་བྱེད་རྒྱུ་མེད། དེ་ནི་འདས་པའི་གནས་ཚུལ་འདྲ་མི་འདྲ་བསམ་བཏང་ཡོད་རེད་བ། དེ་ཡང་བྱེད་རྒྱུ་མེད། མ་འོངས་པའི་གནས་ཚུལ་འདྲ་མི་འདྲ་འཆར་གཞི་བཀོད་ཡ་ལ་སོགས་པ་གི་ཡོད་རེད་བ། དེ་ཡང་བྱེད་རྒྱུ་མེད། ད་ལྟ་ཡིན་པ་ཡིན་ན་ཡང་པས་སོ་སོ་རིག་པ་ཡོད་པ་དེ་གིས་གང་བྱུང་མང་བྱུང་དཔྱད་པ་བྱས་ཏེ་ཅིག་བྱས་ཡོད་རེད་བ། དེ་ཡང་བྱེད་ཡ་མེད། སོ་སོ་གང་སྒོམ་ཡག་གི་བསྒོམ་བྱ་ཡི་དོན་བླ་མ་གི་ངོས་ནས་ད་རིང་ང་ཚོ་སྒོམ་ཡག་འདི་ཡིན་ད་ཟེར་ནས་གསུངས་པ་ད་ག་རང་ལ་ཨ་ནི་སེམས་དེ་ཕར་བཞག་ནས་བློ་སྣ་བསྒྲིམས་ནས་སྒོམ་དགོས་རེད། དེ་འདྲ་ཡིན་ཙང་སེམས་ཀྱི་གནས་བསྒོམ་བྱ་ཡི་དོན་དེ་ཉིད་ལ་ཨ་ནི་སེམས་ཕར་གནས་པ་གནས་ནས་སྒོམ་པར་བྱེད་པ། འོ་ད་འདི་གསུམ་དེ་མ་བརྗེད་ཨ། ལུས་ཀྱི་གནས། ངག་གི་གནས། སེམས་ཀྱི་གནས་ཟེར་དེ་གསུམ་པོ་དེ། ད་དེ་ནས་ད་ཁྱེད་རང་ཚོ་གི་ལུས་སེམས་ཀྱི་གནས་དང་ལུས་ངག་ཡིད་གསུམ་གྱི་གནས་གསུམ་དེ་ཤེས་ཚར་དུས། ད་སེམས་ཀྱི་གནས་དང་འབྲེལ་ནས་ད་ཁྱེད་རང་ཚོ་ད་ལྟ་སྒོམ་རྒྱག་དུས་ང་ལ་མིག་ཡང་ལྟ་རྒྱུ་ཡོད་མ་རེད། རེད་སོང་ཨ། ངས་སྐད་ཆ་དེ་གཅིག་པོ་ཨམ་ཅོག་གིས་ཉན། ལུས་ངག་ཡིད་གསུམ་དེ་སྒོམ་རྒྱག་སྟངས་ཁོ་རང་ནང་དུ་བསྡད། མིག་ཧ་ཅང་བཙུམ་རྒྱུ་ཡོད་མ་རེད། མིག་ཧ་ཅང་བཙུམ་ན་དང་པོ་དེ་བ་སྒོམ་ཡག་ཐོག་ཁ་བར་ཡོད་རེད། པ་རུ་ཅན་དེ་གཉིད་ལས་འོང་རེད། ཡང་མིག་དེ་ཧ་ཅང་གདངས་བཞག་ན་ཨ་ནི་ཅིག་སེམས་གཡེང་འགྲོ་གི་རེད། དེ་འདྲ་ཡིན་ཙང་མིག་ཧ་ཅང་ཕྱེ་བ་མ་ཡིན་པ། ཧ་ཅང་ཕར་བཙུམ་པ་ཡང་མ་ཡིན་པ། ཏག་ཏག་ཅིག་སོ་སོའི་མདུན་ད་ག་རང་ལྷོད་དེ་བཞག་འོ་ད་འདུག་སེ་བྱས་འདུག་སེ་བྱས་ནས་ད་ངས་མར་བཤད་པའི་སྐད་ཆ་རྐྱང་རྐྱང་ཅིག་བསམ་བློ་བཏང་ཤོག་ཨ། ད་དེ་ལ་ཡ་དང་པོ་དེ་སྟོང་ཉིད་སྒོམ་པའི་ཁ་ཐུག་དེ། ད་བཅོམ་ལྡན་འདས་ཀྱི་ད་ཚིག་རྩ་ཆེ་ཤོས་ཅིག་ཨ་ལས་ངས་ལ་དྲན་གསོ་ཞིག་བཏང་ན། ད་ཨ་ལས་ཁ་པར་དེ་འདྲ་ཡོད་ན་ཕར་བསད་ཨ། རང་གཞན་ཀུན་ལ་གནོད་ཀྱི་རེད། འོ་ད་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་ནང་ལ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུངས་རེད་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས་ཨ་ནི་ཤཱ་རིའི་བུ་གིས་མོའུ་འགལ་གྱི་བུ་ལ་སྟོང་པ་ཉིད་ ག་འདྲ་སེ་བྱས་ནས་སྒོམ་དགོས་རེད་ཟེར་བཀའ་འདྲི་ཞུས། འདི་ཞུས་ཡོད་ཁ་ཐུག་དེ་ག་ས་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ། འདི་རེད་ད། སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས་ཤཱ་རིའི་བུས་འཕགས་པ་སྤྱན་རས་གཟིགས་ལ་ཟབ་མོ་སྟོང་པ་ཉིད་ལ་ག་འདྲ་བྱས་ནས་བསླབ་པར་བྱ་དགོས་རེད་སྒོམ་དགོས་རེད་པས་བཀའ་འདྲི་ཞུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བརྒྱབ་ཡོང་དུས། ཨོ། ཆོས་རྣམས་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཞེས་སོགས། ཨོ་ད་འདི་སྐད་དུ་གསུངས་པ་ཡིན་པ་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་པའི་ད་ཚིག་གཙོ་བོ་གཅིག་དེ་འདི་ཡིན་པ་རེད་བ། ཨོ། ད་དེ་འདྲའི་གི་མདོ་སྔགས་ཐུན་མོང་གི་ཟབ་མོ་སྟོང་པ་ཉིད་གསུངས་བཞག་པའི་གི་ཚིག་དེ་ལ། ད་འགྲེལ་བཤད་རྒྱག་མཁན་མང་པོ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ནཱ་ལེནྡྲ་པཎ་ཆེན་17གྱི་ནང་གི་ད་གཙུག་རྒྱན་ལྟ་བུ་མགོན་པོ་ཀླུ་སྒྲུབ་ཡིན་པ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་ནང་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། བྱས་ནས། གང་ལྟར་སྟོང་པ་ཉིད་ཨ་ནི་གཟིགས་ཚུལ་མཐར་ཐུག་གི་ངོས་ནས་སྐད་ཆ་བཤད་ན། སྟོང་པ་ཉིད་ཟེར་ཡ་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་དབྱིངས་ཤིག་རེད་བྱས་ནས་འོ་འདི་གསུངས་རེད་བ། སྤྲོས་པ་ཉེར་ཞི་ཞི་བསྟན་པ་ཟེར་དེ་རེད་ད། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཨ་ནི་ཞི་བ་ཆོས་དབྱིངས་འོ་དེ་རེད་གསུངས་རེད། ད་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཞི་བའི་ཆོས་དབྱིངས་དེ་ཆགས་ཀྱི་ཡོད་རེད། དེ་སྟོང་ཉིད་གཟིགས་ཚུལ་མཐར་ཐུག་པ་མཉམ་བཞག་གི་གཟིགས་ཚུལ་གྱི་ངོས་ནས་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་ད་ལྟ་སོ་སོ་སྐྱེ་བོ་གཅིག་གིས་སྟོང་པ་ཉིད་མངོན་སུམ་དུ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་མེད་བསྡད་མཁན་གཅིག་གིས་དེ་འདྲ་གི་སྤྲོས་བྲལ་གྱི་ཆོས་དབྱིངས་མཐར་ཐུག་དེ་གཟིགས་ཐུབ་ཀྱི་མ་རེད། ད་ང་ཚོའི་གི་གཟིགས་ཚུལ་དེ་ནང་ལ། ཀུན་རྫོབ་པའི་སྤྲོས་པ་ཅུང་ཟད་ཡོད་པ་དང་གཉིས་སྣང་གི་སྤྲོས་པ་ཅུང་ཟད་ཡོད་པ། དོན་སྤྱི་གི་སྣང་བ་ཅུང་ཟད་ཡོད་པ་དེ་འདྲ་ཅིག་ཡིན་ན་ཡང་། དགག་བྱ་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བསྡད་མཁན། དགག་བྱ་བདག་མེད་ཟེར་མཁན་ཅིག་ཤེས་ཐུབ་མཁན། ཤེས་ཐུབ་ཡ། དགག་བྱ་རང་བཞིན་གྱིས་གྲུབ་པ་མེད། རང་བཞིན་གྱིས་མེད། རང་དབང་གིས་མེད། རང་དབང་གིས་སྟོང་ཟེར་ཡ་གཅིག་དེ་འདྲའི་གཅིག་གི་ཨ་ནི་སྟོང་ཉིད་དེ་ང་ཚོ་སོ་སོ་སྐྱེ་བོས་ཀྱང་ཤེས་ཐུབ་ཡག་གི་སྟོང་ཉིད་ཡིན་པ་རེད། དེ་ཡི་དགག་བྱ་བདག་གི་སྤྲོས་པ་དང་བྲལ་བའི་ཨ་ནི་སྤྲོས་བྲལ་གྱི་ཆོས་དབྱིངས་རེད། བདག་འཛིན་གྱི་སྤྲོས་པ་དང་བྲལ་བའི་སྤྲོས་བྲལ་གྱི་ཆོས་དབྱིངས་རེད། བྱས་ཙང་ད་ལྟ་ང་ཚོ་ཆོས་དབྱིངས་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་དབྱིངས་དེ་ཨ་ནི་ཤེས་མ་ཐུབ་ན་ཡང་། དགག་བྱ་རང་བཞིན་གྱིས་གྲུབ་པར། དགག་བྱ་རང་བཞིན་གྱིས་གྲུབ་པར་འཛིན་པ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་སྤྲོས་པ་དང་བྲལ་བའི་ཆོས་དབྱིངས་དེ་འདྲ་ཅིག་རྟོགས་ཐུབ་ན། ཨ་ནི་གཞུག་གུ་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་དབྱིངས་དེ་རྟོགས་ཐུབ་ཀྱི་རེད་བ། དེ་ཡིན་ཙང་ང་ཚོ་སོ་སོ་སྐྱེ་བོ་གིས་གང་ཐུབ་པ་དེ་སྔོན་ལ་བྱེད་དགོས་པ་རེད། ད་དགག་བྱ་རང་བཞིན་གྱིས་གྲུབ་པའི་ཨ་ནི་སྤྲོས་པ་དང་བྲལ་བའི་ཆོས་དབྱིངས་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ན། ཆོས་རྣམས་རང་བཞིན་གྱིས་མེད་ཟེར་ཡ་དེ་རེད། ཆོས་རྣམས་རང་བཞིན་གྱིས་མེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་དེ། ཆོས་གང་ཟག་དང་ཨ་ནི་ཕུང་པོ་ལ་སོགས་པའི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་རྣམ་པར་དག་པ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སོགས་ད་དེ་རེད། ད་དེ་འདྲའི་གི་ཨ་ནི་ཆོས་དབྱིངས་དེ་ཨ་ནི་དོན་དག་ག་འདྲ་ཅིག་རེད། ཆོས་ཐམས་ཅད་རང་བཞིན་གྱིས་མེད་ན་ཆོས་ཐམས་ཅད་མེད་པ་ཆགས་ཀྱི་རེད་བ་ཟེར་ན། འདི་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་མེད་ན་ཆོས་ཐམས་ཅད་མེད་པ་ཆགས་དགོས་རེད་ཟེར་ཡ་འདི་བདེན་པ་གཉིས་མ་ཤེས་པའི་རྟགས་རེད། བདེན་པ་གཉིས་ཀྱི་སྒང་ནས་སྟོང་པ་ཉིད་བསམ་བློ་བཏང་དགོས་རེད་བྱས་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྩ་ཤེས་རབ་བྱེད་24པ་དང་18པ། 21པ། འོ་དེ་ཚོ་གི་ནང་ལ་ཨ་ནི་མང་པོ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་བདེན་པ་གཉིས་ཀྱི་སྒང་ནས་རེད་ལབ་དུས་ཨ་ནི་ག་འདྲ་རེད་ཟེར་ལབ་ན། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཆོས་ཐམས་ཅད་ཡོད་རེད། ད་ལྟ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད་ཟེར་ཡ་དེ་དོན་དམ་བདེན་པའི་དབང་དུ་བཏང་ན་སྟོང་པ་རེད། འོ་འདི་ཧ་གོ་ཡག་གི་དོན་དག་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། རང་བཞིན་མེད་པའི་སྟོང་པ་ཉིད་ཀྱི་དོན་གང་ཡིན་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། འདི་རེད་ད། ད་འདི་ལས་ལྷག་ག་ཅིག་འདི་རེད་ད། དགག་བྱ་རང་བཞིན་གྱིས་སྤྲོས་པ་དང་བྲལ་བའི་བདག་མེད། ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ཡག་གི་རང་བཞིན་མེད་པའི་སྟོང་པ་ཉིད། སོ་སོའི་སྐྱེ་བོའི་གི་ཤེས་ཐུབ་ཡག་གི་རང་བཞིན་མེད་པའི་སྟོང་པ་ཉིད་དེ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར། དེ་ལས་ལྷག་ག་ཅིག་གིས་སྟོང་པ་ཉིད་རྟོགས་ཐུབ་ཡག་ཅིག་ཡོད་མ་རེད་ད། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་ཀྱི་དོན་དེ་ཆོས་རྣམས་སྟོང་པ་ཉིད་ཡིན། ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་མེད་ཞེས་པའི་དོན་དེ་བདེན་པ་གཉིས་ཀྱི་སྒང་ནས་བསམ་བློ་བཏང་དགོས་རེད་ཟེར་ཡ་འདི་གནད་འགག་རེད། དེ་གཅིག་ཐུགས་ལ་བཞག་ད་གཞི་ནས་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཡ་གི་འགྲེལ་བཤད་ཁ་སང་བརྒྱབ་ཚར་རེད། ད་ད་ལྟ་ང་ཚོ་སྒོམ་རྒྱབ་པའི་ཁ་ཐུག་དེ་ལ་འགྲེལ་བཤད་བསམ་བློ་བཏང་བསྡད་ཡ་མ་རེད། ད་སོ་སོ་ལ་ཕར་ཅིག་སྦྱར་ནས་དེ་ནས་བསམ་བློ་བཏང་བ་རེད། ད་སྒོམ་ཡ་དེ་ཡིན་ད། ད་སྟོང་ཉིད་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་རང་བཞིན་གྱིས་མེད་པ་ལ་ཡང་ཟེར་གྱི་ཡོད་རེད་ཟེར་ཡ་དེ་ཐོས་བསམ་གྱིས་གཏན་ལ་ཕབ་ཧ་གོ་བ་བྱས། ད་སྒོམ་པའི་རིམ་པ་ལ་སླེབས་ཡོང་དུས་ད་སྔོན་ལ་ད་ལྟ་བློ་སྦྱོང་སྐབས་ལ་སོ་སོའི་སེམས་ཀྱི་ནང་ལ་བདག་འཛིན་ཅིག་དགོས་པའི་དབང་གིས་སྐྱེ་རུ་བཅུག་རེད་སོང་ང་། དཔེར་ན་མིག་གིས་འདུག་སེ་བལྟས་ན་ཡང་མདུན་ལ་མཐོང་ཚད་ཚང་མ་རང་གི་ངོས་ནས་ཡོད་པ་སྣང་གི་འདུག་སྣང་བ་ནང་བཞིན་ཡོད་རེད་བསམ་པ་ཅིག་འདུག་བ། དེ་བདག་འཛིན་རེད། དེ་ནང་བཞིན་སོ་སོ་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ང་གདན་སྒང་ལ་ཡང་འདུག་སེ་བསྡད་ཡོད་ཟེར་དུས་ང་ཟེར་ཡ་དེ་ལུས་དང་སེམས་ཚོགས་པའི་སྟེང་ནས་ཚུར་ང་ཟེར་མཁན་ཡོད་པ་ཅིག་མ་གཏོགས། ལུས་སེམས་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཙམ་ཅིག་ཤར་གྱི་མི་འདུག་བ། ང་ཟེར་དུས་ཙམ་པ་གདན་ཁོ་རང་སྒང་ལ་ལུས་སེམས་ཚོགས་པའི་ཐོག་ནས་རྡོག་གེ་རྡོག་རྡོག་འདྲ་པོ་ཅིག་སྒང་ནས་ཡོད་པའི་བཟོ་འདྲ་ཅིག་ཤར་གྱི་འདུག་བ། འོ་དེ་ལུས་སེམས་ཚོགས་པའི་སྟེང་ནས་ཡོད་པ་འདྲ་པོ་ཅིག་སྣང་བ་དེ་རང་ངོས་ནས་གྲུབ་པ་སྣང་བས་བཏགས། ལུས་སེམས་ཚོགས་པའི་ཐོག་ནས་ཨ་ནི་ཡོད་པ་འདྲ་པོ་ཅིག་སྣང་བ་དེ་ལ་ད་ག་རང་རེད་བསམ་ནས་འཛིན་པ་དེ་རང་ངོས་ནས་གྲུབ་པར་འཛིན་པས་བཏགས། དེ་འདྲ་ཡིན་ཙང་བདག་རང་ངོས་ནས་གྲུབ་པར་འཛིན་ཟེར་དུས་ལོགས་ཀ་ག་ཡོད་མ་རེད། བདག་དེ་ལུས་སེམས་ཚོགས་པའི་སྟེང་ནས་ཚུར་ཡོད་པ་འདྲ་པོ་ཅིག་འཛིན་པ་དེ་རེད། འོ་དེ་འདྲ་ཅིག་ཨ་ལས་སེམས་ནང་ལ་སྐྱེ་རུ་བཅུག་དང་། ང་ལ་ཡ་བདག་འཛིན་དེ་འདྲ་ཅིག་སྐྱེ་གི་འདུག་ཟེར་ནས་དེ་ཅིག་ཤེས་པ་བྱེད་དང་། འོ་དེ་རེད་ད། ད་འདི་གིས་ཨ་ནི་སོ་སོའི་སེམས་ནང་ལ་ཡ་ཨ་ནི་བདག་འཛིན་གྱི་བློ་སྐྱེས་ཟེར་དེ་འགྲིག་པ་བྱས། ད་བདག་འཛིན་གྱི་བློ་དེ་སྐྱེས་པ་ན་ད་གཞི་ནས་ཨ་ནི་ག་རེ་ཟེར་དགོས་རེད། བློ་དེ་ཨ་ནི་ཕར་མེད་པ་བཟོ་དགོས་རེད། དེ་འདྲའི་གི་བདག་འཛིན་གྱི་བློ་དེ་མེད་པ་བཟོ་བ་ལ་བདག་མེད་པ་སྟོང་པ་ཉིད་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་བདག་མེད་པ་སྟོང་པ་ཉིད་དེ་བསམ་བློ་གཏོང་དགོས་ཡ་ཅིག་ཡིན་པ་ལ། ད་བྱུང་ན་ཤེས་རབ་ཀྱི་ཐོག་ནས་བདག་འཛིན་གྱི་ཉེས་དམིགས་སྔོན་ལ་བསམ་བློ་བཏང་། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱི་ཕན་ཡོན་དེ་བསམ་བློ་བཏང་། དེ་ནས་དྲན་ཤེས་བསྟེན། དྲན་ཤེས་བག་ཡོད་བསྟེན། འདི་གསུམ་དེ་ཨ་ནི་སྔོན་ལ་བཏང་རེད་བ། ད་འདི་གསུམ་དེ་ཨ་ནི་སློབ་སྦྱོང་བྱས་ཚར་བ་ཡིན་ཙང་། ད་ལྟ་དམིགས་བསལ་གྱི་བསམ་བློ་གསར་པ་བཏང་མི་དགོས་པ་བྱས། ད་ང་ཚོ་བཞི་པ། བདག་འཛིན་ བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་བདག་འཛིན་སྤོང་ཚུལ། ཡང་ན་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་བདག་འཛིན་འགོག་སྟངས་དེ་ལ་ཡང་འགྲོ་བ་ཡིན་ན་ཁ་ཐུག་ད་དེ་ལ་ཡང་དང་པོ་ཉིད་ལ་བདག་ཆོས་ཅན། བློ་ལ་ཡང་ཤར་ཡོང་དུས་བདག་རང་ངོས་ནས་གྲུབ་པར་འཛིན་སོང་། བདག་ལུས་སེམས་ཚོགས་པའི་སྟེང་ནས་ཚུར་ཡོད་པ་འདྲ་བོ་ཅིག་ད་གིན་འཛིན་པ་དེ་གསལ་པོ་བྱས། ད་དེ་འདྲའི་གི་འཛིན་བསྡད་ཡག་གི་བདག་དེ། བདག་རང་ངོས་ནས་གྲུབ་པ། བདག་རང་དབང་གིས་གྲུབ་པ་དེ་ཡོད་རེད་ཡོད་མ་རེད་བྱས་ནས། ཨ་ནི་ཤེས་རབ་ཀྱིས་ཕར་དཔྱད་ནས་ཨ་ནི་རང་དབང་གིས་མེད་པ་དེ་མེད་པ་ཤེས་དགོས་རེད་བ། དེ་ཡིན་པ་ཡིན་ཙང་ད་རྒྱུ་མཚན་ཅིག་དགོས། བདག་ཆོས་ཅན། རང་དབང་གིས་མེད་དེ་ཟེར་ད། བདག་ཆོས་ཅན་རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར། འོ་དེ་གཅིག་རྒྱུ་མཚན་གཅིག་བཀོད་པ། དང་པོ་ཉིད་ལ་འདི་རང་གཅིག་བསམ་བློ་བཏང་། བདག་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། དེ། ད་འདི་བར་དུ་རྒྱུ་མཚན་རྟགས་དེ་བཀོད་ཚར་རེད། རྟགས་བཀོད་པ་ཙམ་རེད། ད་བསམ་བློ་གཏང་རྒྱུ་རེད། ད་ལྟ་རྟགས་བཀོད། ད་གཞི་ནས་བདག་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ལབ་རེད་བ། ད་བདག་རྟེན་འབྱུང་ཡིན་པའི་ཕྱིར་ཟེར་གྱི་རྟེན་འབྱུང་ཡིན་སྟངས་ག་རེ་རེད། ད་དེ་ལ་གསུམ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྒྱུ་འབྲས་རྟེན་འབྱུང་། བདག་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཤག་བདག་དེ་ཕ་མ་ལ་བརྟེན་ནས་བྱུང་ཤག་རོ། ད་སོ་སོ་སོ་ང་ལབ་ན་ཕ་མ་ལ་བརྟེན་ནས་བྱུང་བ་རེད་བ། ཡང་ཕ་མ་ལ་བརྟེན་ནས་བྱུང་ལབ་ཡ་དེ་ངའི་གཟུགས་པོ་དེ་རེད་འདུག་བ། ངའི་སེམས་དེ་སྐད་ཆ་བཤད་ཡིན་ན་སྐྱེ་བ་སྔ་མ་ནས་ཚུར་བྱུང་འདུག་བ། དེ་འདྲ་ཡིན་དུས་ང་ཟེར་ཡ་དེ་ལུས་སེམས་ཀྱི་སྟེང་ནས་བཞག་གི་ཡོད་རེད། བཞག་ཡག་གི་ལུས་དེ་ནི་ཕ་མ་ནས་བྱུང་། སེམས་དེ་ནི་སྐྱེ་བ་སྔ་མ་ནས་བྱུང་། དེ་ཡིན་དུས་ང་ཟེར་ཡ་དེ་རྒྱུ་སྔ་མ་ཅིག་སྔོན་དུ་སོང་ནས་བྱུང་བ་དེ་གསལ་པོ་རེད་སོང་ཨ། དེ་བར་དུ་དཀའ་ངལ་མི་འདུག་ལས་སླ་པོ་རེད། བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་ཏེ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་ཕྱིར། དེ་ལས་སླ། ད་གཉིས་པ། ཆ་ཤས་ལ་བརྟེན་ནས་བྱུང་ཟེར་ཏེ་བསམ་བློ་བཏང་དང་། ང་ཟེར་ཡ་དེ་གི་ཆ་ཤས་ལ་ག་རེ་ག་རེ་འདུག་ང་ཟེར་ཡ་གི་ཆ་ཤས་ལ་ངའི་ལུས། ངའི་སེམས་གཉིས། ངའི་ལུས་ལབ་དུས་ཙམ་པ་ཡང་ལུས་དེ་གི་ནང་ལ་ཆ་ཤས་ལ་མགོ་ནས་རྐང་མཐིལ་བར་དུ་འདུག་པ། རེད་བ། དེ་འདྲ་ཡིན་པ་ཡིན་དུས་ལུས་ཀྱི་ཆ་ཤས་ཀྱི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་ས་དང་ཆུ་དང་མེ་དང་རླུང་ཟེར་ནས་ག་ས། ག་ས། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ནང་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན་ཟེར་ནས་གསུངས་པ་ནང་བཞིན་གྱི་གཟུགས་པོའི་ནང་གི་ས་ཟེར་དུས་ཙམ་པ་གཟུགས་ཅན་རགས་པ་དབྱིབས་དང་ཁ་དོག་མཁྲེགས་པོ་དེ་རེད་བ། ཤ། རུས་པ། ཁྲག་དེ་ཚོ་ཚང་མ་ས་ཡི་ཁོངས་གཏོགས་རེད་བ། དེའི་ནང་ལ་ཡོད་བསྡད་པའི་རློན་པ་དེ་ཚོ་གྲས་དེ་ཆུ་ཡི་ཁོངས་གཏོགས་རེད་བ། གཟུགས་པོའི་ནང་ལ་དྲོད་འདུག་བ། མེ་ཡི་ཁོངས་གཏོགས་རེད་བ། ས་ཆུ་མེ། སའམ། སྐྱེས་བུ་ས་མིན་ཆུ་མ་ཡིན་མེ་མིན། གཟུགས་པོའི་ནང་ལ་དབུགས་ཅིག་འདུག་བ། རླུང་གི་ཆ་ཤས་རེད། དེ་ཡིན་ཙང་གཟུགས་པོ་ཁོ་རང་གི་ནང་ལོགས་ལ། གཟུགས་པོའི་ཆ་ཤས་ནང་ལ་ས་ཆུ་མེ་རླུང་དེ་འདྲ་བཞི་ཆ་ཤས་འདུག་བ། དེ་འདྲའི་གི་ས་ཆུ་མེ་རླུང་བཞི་ཚོགས་པ་ལ་བརྟེན་ནས་མགོ་ཟེར་མཁན་དེ་བྱུང་ཤག་མིག་ཟེར་མཁན་དེ་བྱུང་ཤག་སྣ་བུག་བྱུང་ཤག་ཨམ་ཅོག་བྱུང་ཤག་ཁ་བྱུང་ཤག་མགྲིན་པ་བྱུང་ཤག་དེ་འདྲ་མར་བྱས་ནས་གྲོད་ཁོག་དེ་འདྲ་མར་བྱས་ནས་རྐང་པ། རྐང་པའི་མཐིལ་བར་དུ། ཡ་གི་མགོ་ནས། སྤྱི་གཙུག་ནས་རྐང་མཐིལ་བར་གྱི་ཤ་རུས་པ་ཁྲག་འདི་གའི་ཚང་མ་འབྱུང་བ་བཞི་ལ་བརྟེན་ནས་བྱུང་བ་ཤ་སྟག་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ང་ཟེར་ཡ་དེ། ངའི་ང་ཟེར་ཡ་དེ་ལ་ཨ་ནི་ཆ་ཤས་ལུས་དང་སེམས་གཉིས་ཡོད། ལུས་དེ་ལ་ས་མགོ་ནས་རྐང་མཐིལ་བར་ཡོད་ཟེར་གཅིག་བྱས། འདི་འགྲིག་སོང་ཨ། ད་ང་ཟེར་དེ་ལ་ཆ་ཤས་སེམས་གཅིག་འདུག་ད་སེམས་དེ་ནི་ཁ་སང་ང་ཚོ་སེམས་ཁམས་རིག་པ་སློབ་སྦྱོང་བྱེད་ཡོང་དུས་ལམ་སང་ཤེས་ཚར་ན། ངའི་གི་སེམས་དེ་ཀུན་འགྲོ་ལྔ་ཆ་ཤས་ལ་ལྡན་པ་དེ་ཁ་སང་ཤེས་ཚར་བ། དེའི་སྒང་ལ་སེམས་རགས་རགས་རགས་སྡུག་རུ་སྡུག་འགྲོ་དུས་རྩ་ཉོན་དྲུག་ཉེ་ཉོན་20ཡོང་གི་རེད། སེམས་ཏོག་ཙམ་ཡག་ཏུ་འགྲོ་ཡོང་དུས་དགེ་བ་11ཡི་དེ་ཚོ་ཡོང་གི་ཡོད་པ་ཡིན་དུས་ངའི་སེམས་དེ་ཡང་ཆ་ཤས་ཚོགས་པ་ལ་བརྟེན་ནས་བྱུང་འདུག་བ། གསལ་པོ་ཞེ་པོ་ཆགས་སོང་བ་ད། དེ་འདྲ་ཡིན་ཙང་ངའི་ལུས་དེ་ཡང་ཆ་ཤས་ལ་བརྟེན་ནས་བྱུང་། ངའི་སེམས་དེ་ཡང་ཆ་ཤས་ལ་བརྟེན་ནས་བྱུང་། དེ་འདྲ་ཡིན་དུས་ང་ཟེར་མཁན་དེ་ལ་ ལུས་དང་སེམས་གཉིས་ཡོད། ལུས་སེམས་གཉིས་ཁོ་རང་ཆ་ཤས་ལ་བརྟེན་ནས་བྱུང་དུས་ང་ཁོ་རང་ལུས་སེམས་ཀྱི་ཆ་ཤས་གཉིས་ཚོགས་བསྡད་པ་ཅིག་རེད་འདུག་ང་ཟེར་ཡ་དེ་ག་ས། ང་ཟེར་ཡ་དེ་ལུས་སེམས་གཉིས་ཆ་ཤས་ཚོགས་པ་ལ་བརྟེན་ནས་བཏགས་བཞག་པ་ཅིག་རེད་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཟེར་ཡ་དེ་ཆ་བཅས་རེད། ཆ་བཅས་ཡིན་ཙང་ཆ་ཤས་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་རེད་ཤག་གསལ་པོ་རེད་སོང་བ། ད་དེ། ད་ང་རྟེན་འབྱུང་ཡིན་པ་གཉིས་ལས་སླ་པོ་བསམ་འཁོར་ཐུབ་བ། ད་དེ་འགྲིག་ཤག་ད་གཞི་ནས་ད་ང་ཟེར་མཁན་དེ་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཡིན་པ་དང་ཆ་ཤས་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཡིན་པ་གཉིས་དེ་གསལ་པོ་བྱས། དེའི་སྒང་ལ་མིང་དང་རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བའི་རྟེན་འབྱུང་ཡང་རེད་དེ་བསམ་བཏང་། ག་འདྲ་རེད། ད་སོ་སོ་སོ་ལ་ཡང་མིང་ཅིག་འདུག་བ། ང་བཀྲ་ཤིས། ང་བསྟན་འཛིན། ང་དོན་གྲུབ། ང་ལྷ་མོ། ང་ཨ་ནི་བའི་ཚེ་རིང་། ཨ་ནི་ང་སྐྱིད་འཛོམས། ང་ནོར་འཛིན། ད་ལྟ་བའི་སོ་སོ་སོ་ལ་ཡང་བུ་བུ་མོ་སོ་སོ་སོ་ལ་མིང་མང་པོ་ཅིག་བཏགས་ནས་འདུག་བ། བྱས་ཙང་དེ་ཡིན་དུས་ང་བཀྲ་ཤིས། ང་བསྟན་འཛིན། ང་དོན་གྲུབ། ང་དེ་ག་འདྲ་ཆགས་རེད། དེ་ཟེར་དུས། གཅིག་བླ་མ་སྤྱན་རས་གཟིགས་ཀྱིས་དབུས་པའི་རང་རང་གི་ཡིད་ཆེས་ཡོད་སའི་གི་བླ་མའམ་ཕ་མ་དེ་ཚོ་གི་མིང་དེ་བཏགས་ནས་ཆགས་རེད་བ། མིང་དེ་མ་བཏགས་ན་དེའི་སྔོན་ལ་གང་ཡང་ཡོད་མ་རེད་བ། གཅིག་བྱས། ད་དེ་ནང་བཞིན་གྱི། མིང་དེ་བཏགས་པའི་གཞུག་གུ་ལ་སེམས་ཀྱི་ནང་ལ་ཡང་ང་བཀྲ་ཤིས་འོ་སྙམ་པའི་བློ་སྐྱེ་གི་འདུག་དེ་རྟོག་པ་རེད། ང་བསྟན་འཛིན་འོ་སྙམ་པའི་བློ་སྐྱེ་གི་འདུག་དེ་ཡང་རྟོག་པ་རེད་བ། དེ་འདྲ་ཡིན་དུས། བཀྲ་ཤིས་བསྟན་འཛིན་ཞེས་བརྗོད་པའི་སྒྲ་དེ་དང་བཀྲ་ཤིས་བསྟན་འཛིན་ལ་སོགས་པ་དེའོ་བསམ་པའི་བསམ་བློ་གཉིས་རྟོག་པ་གཉིས་མིང་དང་རྟོག་པ་དེ་གཉིས་ལ་བརྟེན་ནས་ང་ཟེར་ནས་བཏགས། བཏགས་ནས་ཚང་མས་ཀྱིས་ཁོ་བཀྲ་ཤིས་རེད་ད། ཁོ་བསྟན་འཛིན་རེད་ད། ཁོ་དོན་གྲུབ་རེད་ད། ཁོ་ཅི་ཅི་རེད་ད་ཟེར་ནས་རང་རང་སོ་སོའི་མིང་འབོད་ནས་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མིང་དང་རྟོག་པ་ལ་བརྟེན་ནས་གྲུབ་པ་ཟེར་ཡ་དེ་གསལ་པོ་རེད། དེ་བར་དུ་དོགས་པ་ཡོད་མ་རེད། ད་འདི་བར་དུ་བསམ་བློ་བཏང་ཨ། འདི་བར་དུ་བསམ་བློ་བཏང་དུས་ང་རྟེན་འབྱུང་ཡིན་པ་དེ་ཧ་གོ་ཚར་རེད། བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། འདི་ཧ་གོ་ཚར་རེད། འགྲིག་སོང་ང་། རྟེན་འབྱུང་ཡིན་པའི་ཕྱིར་ཟེར་གི་རྟེན་འབྱུང་ཡིན་པ་དེ་ཤེས་ཚར་ད། ད་རྟེན་འབྱུང་ཟེར་དུས་གཞན་ལ་བརྟེན་ནས་འབྱུང་ལབ་པ་ཡིན་ཙང་གཞན་ལ་བརྟེན་ནས་འབྱུང་ཞེས་པ་དེ་ཡོད་པའི་དོན་རེད་བ། འབྱུང་བ་ནི་ཡོད་པའོ། ད་གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་ཡོད་རེད་བ། ཡོད་པ་ཡིན་ཙང་མེད་པ་རེད་མི་འདུག་ཟེར་ནས་ཆད་མཐའ་བཀག་ང་ཟེར་མཁན་དེ། རྟེན་འབྱུང་ཡིན་ཙང་གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་མེད་པ་ད་དངོས་གནས་རེད་མི་འདུག་ང་ཡོད་ད་ཡོད་རེད། མེད་པ་ད་རེད་མི་འདུག་ཟེར་ནས་ཆད་མཐའ་བཀག་ཨ། ཆད་མཐའ་བཀག་ཨ། ད་གང་ལྟར་རྡོག་རྡོག་ང་དེ་གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་ཟེར་ཏེ་ཆགས་ད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། ཀུན་རྫོབ་ཟེར་དུས་མང་པོ་ཅིག་ཚོགས་ནས་བྱུང་བ་ཞེས་པའི་དོན་རེད་བ། ཀུན་རྫོབ། ཀུན་རྫོབ་སྒྲ་བཤད་དེ་རེད། རེད་བ། བྱས་ཙང་ཀ་ཆ་ཤས་མང་པོ་ཨ་ནི་འཛོམས་ནས་ཚོགས་ནས་བྱུང་བཞག་པ། དེ་འདྲའི་གཅིག་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཟེར་མཁན་དེ་གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་། འཇིག་རྟེན་རྒྱང་འཕེན་པ་རྣམས་ཀྱིས་སྐྱེ་བ་སྔ་ཕྱི་མེད། དཀོན་མཆོག་གསུམ་མེད། ལས་རྒྱུ་འབྲས་མེད། ཆོས་དུག་ལ་ལྟ་མཁན་དེ་ཚོ་གིས་ཆོས་མེད། དཀོན་མཆོག་གསུམ་མེད། ཅེས་ལྷ་མེད་འདྲེ་མེད་ཟེར་གྱི་མེད་ཟེར་དེ་ནང་བཞིན་ང་མེད་ཟེར་དེ་ད་རེད་མི་འདུག་ད། ང་གཞན་ལ་བརྟེན་ནས་ཡོད་ཙང་ཡོད་ཐག་ཆོད། ཡོད་པ་ཡིན་ཙང་མེད་པ་མ་རེད། དེ་གི་ཆད་མཐའ་བཀག་འོ་ཡ། ལྷོད་ལྷོད་བསམ་བཏང་ཨ། གཙོ་བོ་ཤེས་རབ་བེད་སྤྱོད་བཏང་དངོས་གནས་རེད་ཤག་ཟེར་ཅིག་བསམ་བློ་འཁོར་དགོས་རེད་ད། དད་པ་བྱས་ནས་སྒོམ་ཡ་ཡོད་མ་རེད་ད། ང་རྟེན་འབྱུང་རེད་ད་ཟེར་ཏེ་དད་པ་གི་ཐོག་ནས་རྟེན་འབྱུང་རེད་བསམ་གྱི་ཡོད་མ་རེད། ང་རྟེན་འབྱུང་ཡིན་པ་ལ་ཡིད་ཆེས་ཡོད་ཟེར་ཏེ་མ་ཡིན་པ་བྱས། དངོས་གནས་བསམ་བློ་བཏང་དུས་ང་དེ་གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་ཡོད་རེད། ཡོད་པ་ཡིན་ཙང་མེད་པ་རེད་མི་འདུག་བྱས་ནས་ཆད་མཐའ་དེ་ཤེས་རབ་ཀྱིས་བཀག་འོ་ཡ། དེ་བར་དུ་འགྲིག་སོང་ཨ། ད་ཆད་མཐའ་བཀག་ཚར་བ་དེ་འགྲིག་སོང་། ད་གཞི་ནས་ད་གིན་ཡ་གི་བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས་ད་རང་དབང་གིས་མེད་ཟེར་ཡ་དེ་ལ་ཞིབ་འཇུག་བྱེད་ཀྱི་ཡིན་ད། བློ་གཟུ་བོར་གནས་ཨ། ཤེས་རབ་སྐྱེད་ཤོག་ཨ། ད་ང་དེ་རང་དབང་གིས་མེད་ལབ་རེད། གལ་ཏེ་ང་དེ་རང་དབང་གིས་ཡོད་ན་སྐྱོན་ག་རེ་ཡོད་རེད་ད། ད་བསམ་བློ་བཏང་། གལ་ཏེ་ང་ཟེར་ཡ་དེ་རང་དབང་གིས་ཡོད་ན་སྐྱོན་ག་རེ་ཡོད། ད་རང་དབང་གིས་ཡོད་ན། ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ན། རང་དབང་གིས་ཡོད་ན། གཞན་ལ་ལྟོས་པ་མེད་པའི་ཐོག་ནས་ཡོད་དགོས་རེད། གཞན་ལ་མ་བརྟེན་ནས་ཡོད་དགོས་རེད། ང་དེ་གཞན་ལ་མ་བརྟེན་ནས་ཡོད་ལབ་ན། ད་གིན་སྔོན་ལ་གཞན་ལ་བརྟེན་ནས་ཡོད་པ་དེ་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། ཨ་ནི་མིང་དང་རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་བ་དེ་གསུམ་བསམ་བློ་བཏང་ཚར་བ་ཡིན་ཙང་། ང་དེ་གཞན་ལ་བརྟེན་ནས་བྱུང་བ་དེ་གསལ་པོ་རེད་འདུག་བ། གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་གཞན་ལ་མ་བརྟེན་པའི་རང་དབང་གིས་ཡོད་ཟེར་ཡ་དེ་ད་འགྲིག་མ་སོང་བ། དེ་ཡིན་ཙང་ང་དེ་རང་དབང་གིས་ཡོད་ན་གཞན་ལ་མ་བརྟེན་པར་ཡོད་དགོས་རེད། གཞན་ལ་བརྟེན་ནས་ཡོད་པ་དེ་བསམ་བློ་བཏང་ཚར་ཡིན་ཙང་འདི་ད་འགྲིག་མ་སོང་ཟེར་གཅིག་བྱས། ད་དེ་རང་དེ་ཨ་ནི་ཏོག་ཙམ་ལས་སླ་རེད། ད་དཀའ་ལས་ཁག་ག་དེ་ཡིན་ད། ད་ང་ཟེར་ཡ་དེ་རང་དབང་གིས་མེད། རང་དབང་གིས་ཡོད་ན་ད་གིན་གྱི་བསམ་བློ་དེ་གཅིག་བཏང་། ད་གཉིས་པ་དེ། ང་རང་དབང་གིས་ཡོད་ཟེར་ཡ་དེ་རགས་པ་ཕྲ་བ་མང་པོ་ཡོད་རེད། ཕྲ་ཤོས་དེ་ག་རེ་ཟེར་ན། ང་རང་དབང་གིས་ཡོད་ཟེར་ཡ་དེ་ང་དེ། ལུས་དང་སེམས་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ཙམ་མ་ཡིན་པ། ལུས་སེམས་གཉིས་ཀྱི་སྟེང་ནས་ཚུར་ཡོད་རེད་བསམ་ཡ་དེ་ལ་རང་དབང་གིས་ཡོད། དེ་ལ་མིང་གཞན་རང་ངོས་ནས་ཡོད། རང་བཞིན་གྱིས་ཡོད། ཡུལ་གྱི་ངོས་ནས་ཡོད། དོན་གྱི་ངོས་ནས་ཡོད། མིང་འདི་བཏགས་རེད། དེ་ཚོ་གཅིག་པ་རེད། ཕྲ་མོ་སྒང་ལ་སླེབས་ན་རང་དབང་གིས་ཡོད། རང་བཞིན་གྱིས་ཡོད། རང་ངོས་ནས་ཡོད། དོན་གྱི་ངོས་ནས་ཡོད། དེ་གཅིག་པ་རེད། རེད་བ། ད་དེ་ཞིབ་འཇུག་བྱ་བ་ལ། ད་དེ་ཕལ་ཆེར་མང་པོ་ཅིག་གིས་དེ་དངོས་གནས་རེད་ཤག་དྲན་སྲིད་ཀྱི་རེད། རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡིན་ན་ཡང་དེ་དངོས་གནས་རེད་གསུངས་རེད། ད་དཔལ་ལྡན་ཟླ་བ་གྲགས་པ་གིས་དེ་མ་རེད་གསུངས་རེད་བ། བྱས་ཙང་ད་དེ་ཟེར་དུས་ད་དེ་བསམ་བཏང་གི་ད། ང་ཟེར་ཡ་དེ། ང་ཟེར་ཡ་དེ། ལུས་སེམས་ཚོགས་པའི་ཕུང་པོ། ད་ཕུང་པོ་ཟེར་ན་ཡང་འདྲ། ལུས་སེམས་ཟེར་ན་ཡང་འདྲ། དེའི་སྟེང་ནས་ལུས་སེམས་ལ། མིང་དང་རྟོག་པའི་གི་ལུས་སེམས་ལ་ཕར་བཏགས་པ་རེད་དེ། བཏགས་པ་ཙམ་མ་རེད། ག་རེ་ཟེར་ན་ཕ་གིའི་ངོས་ནས་ཚུར་ཡོད་རེད་ཟེར་ཏེ། རང་དབང་གིས་ཡོད་པ། རང་ངོས་ནས་ཡོད་པའི་གི་བསམ་བློ་མཐར་ཐུག་དེ་དེ་བྱས། རང་ངོས་ནས་ཡོད་པའི་གི་ད་བསམ་བློ་སླེབས་ས་གཙོ་བོ་དེ་དེ་བྱས། ད་འདི་བཀག་དགོས་རེད། ད་འདི་བཀག་ཡོང་དུས་ག་འདྲས་བཀག་དགོས་རེད་ཟེར་ན། ད་བདག་དེ་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་ན། ཡོད་སྟངས་གསུམ་མ་གཏོགས་ཡོད་མ་རེད་ད། ཡང་ན་ལུས་ཀྱི་ཐོག་ནས་ཡོད་དགོས་རེད། ཡང་ན་སེམས་ཀྱི་སྟེང་ནས་ཚུར་ཡོད་དགོས་རེད། ཡང་ན་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ལབ་དགོས་རེད། དེ་གསུམ་མ་གཏོགས་འགྲོ་ས་ཅི་ཡོད་མ། ང་ཟེར་ཡ་དེ་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་པ་ཡིན་ན། ཡང་ན་ལུས་འདི་ཡིན་ལབ་དགོས་རེད། ཡང་ན་སེམས་འདི་ཡིན་ལབ་དགོས་རེད། ཡང་ན་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ལབ་དགོས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། སྒོམ་རྒྱག་བསམ་བཏང་བསམ་བཏང་། ད་ང་དེ་ལུས་དེ་ཡིན་ལབ་ན། གཞི་ནས་དེ་རེད་ད། ཨ་ནི། སྤྱོད་འཇུག་ནང་ལ་ཡོད་རེད་ལ། དབུ་མ་རིན་ཆེན་ཕྲེང་བ་རེད། ད་ང་དེ་ལུས་དེ་ཡིན་ན། ད་སྤྱི་གཙུག་མགོ་སྤྱི་གཙུག་འདི་ནས་རྐང་མཐིལ་བར་གྱི་གཟུགས་པོ་གི་ཆ་ཤས་སྒང་ནས་བཙལ་བ་ད། ང་དེ་ལུས་དེ་ཡིན་ན། ད་གཟུགས་པོ་དེ་ཡིན་ན། ད་གཟུགས་པོའི་གི་སྤྱི་གཙུག་གི་མགོ་དེ་ནས་མར་རྐང་མཐིལ་བར་དུ་འདི་རེད་པས། འདི་རེད་པས། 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 འདི་རེད་པས་མར་འཚོལ་ད། འདི་ལ་ཡང་འཚོལ་སྟངས་གཉིས་འདུག་བ། འཚོལ་སྟངས་གཅིག་ལ། སྤྱི་གཙུག་འདི་ང་རེད་པས། ད་ལས་རྡོག་རྡོག་ལབ་ན་མགོ་འདི་ང་རེད་པས་བྱས་ནས། འདུག་བྱེད་དུས། མགོ་འདི་ང་མ་རེད་ཤག་ལབ་དུས་མགོ་རང་འཇགས་བཞག་ང་འདི་མགོ་ཡི་ནང་མགོ་འདི་ རེད་མི་འདུག་བསམ་བློ་བཏང་ཡ་གཅིག་ཡོད་རེད། ཡང་མགོ་དེ་མར་བཞག་ཟེར་དུས་མགོ་དེ་ཕར་གཡུག་བཞག་ཡ་གཅིག་ཡོད་རེད། ཕར་གཡུག་བཞག་ཡ་གི་མ་བཞག་པ་བྱས། དང་པོ་ཉིད་ལ་མགོ་དེ་རེད་པས་ལབ་དུས་མགོ་དེ་ང་རེད་མི་འདུག་ཟེར་དུས་ང་དེ་མགོ་དེ་མ་ཡིན་པ་གསལ་པོ་བྱས། ད་དེ་ནས་གདོང་རེད་པས་ཟེར་ན་ང་གདོང་རེད་མི་འདུག་ཨ་ནི་མགྲིན་པ་རེད་པས། ཨ་ནི་གཅིག་གི་བྲང་ཁོག་དེ་རེད་པས། གྲོད་ཁོག་དེ་རེད་པས། ཨ་ནི་བརླ་དེ་རེད་པས། པུས་མོ་དེ་རེད་པས། རྐང་པ་དེ་རེད་པས། འདུག་སེ་མར་བྱས་ནས་འདི་ཡང་འདི་རེད་མི་འདུག་འདི་མི་འདུག་འདི་རེད་མི་འདུག་ཟེར་དུས། ག་རེ་ཆགས་སོང་། ང་དེ་གཟུགས་པོའི་སྒང་ནས་རྙེད་མ་སོང་ཨ། ཨ་ནི་འདི་བསམ་དང་། གཟུགས་པོ་འདི་རང་འཇགས་བཞག་ང་དེ་འདི་རེད་མི་འདུག་འདི་མི་རེད་འདུག་ཟེར་བལྟས་ནས་ང་དེ་གཟུགས་པོའི་སྒང་ནས་རྙེད་མ་སོང་ཨ། བསམ་བློ་གཏོང་བ་ད་འདི་གསལ་པོ་འདུག་བ། ད་དེ་ནས་ང་འདི་སེམས་འདི་རེད་པས་ད། ད་གཟུགས་པོ་འདི་མ་རེད་བ། ད་ང་འདི་འགྲོ་ས་སེམས་འདི་རེད། ད་སེམས་འདི་རེད་པས་ལབ་ན། ད་ཁ་སང་ང་ཚོ་སེམས་བྱུང་ག་རེ་ཟ། སེམས་བྱུང་51་སློབ་སྦྱོང་བྱས་ཚར་རེད་བ། ད་སེམས་འདི་ཡིན་ཟེར་བ་ཡིན་ན། ད་ག་རེ་ཟ་སེམས་བྱུང་ཟ། སེམས་ཁམས་རིག་པ་སློབ་སྦྱོང་བྱས་རེད་བ། ད་ང་འདི་སེམས་འདི་ཡིན་ན། ཡང་ན་གཙོ་སེམས་ཡིན་དགོས་རེད། ཡང་ན་སེམས་བྱུང་ཡིན་དགོས་རེད་ད། གཙོ་སེམས་དེ་ཡིན་ན་མིག་གི་རྣམ་པར་ཤེས་པ་རེད་པས། རྣའི་རྣམ་པར་ཤེས་པ་རེད་པས། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ག་རེ་རེད་ལབ་ན། ད་ལབ་ཁག་པོ་ཞེ་པོ་རེད་ད། ང་མིག་གི་རྣམ་པར་ཤེས་པ་ཡིན་ལབ་ན་ཡང་ང་གིས་སྒྲ་གོ་གི་འདུག་བ། དེ་མིག་གིས་གོ་གི་ཡོད་མ་རེད་བ། ང་རྣ་བའི་རྣམ་པར་ཤེས་པ་ཡིན་ལབ་ན་མིག་གིས་ཅིག་མཐོང་ཡས་དེ་སྣ་ཁུག་གི་རྣ་ཤེས་ཀྱིས་མཐོང་ཅིག་ཧ་གོ་གི་ཡོད་མ་རེད་བ། བྱས་ཙང་དབང་ཤེས་ལྔ། ང་དེ་མིག་གི་རྣམ་པར་ཤེས་པ་རེད་མི་འདུག་རྣ་བའི་རྣམ་པར་ཤེས་པ་རེད་མི་འདུག་སྣའི་རྣམ་པར་ཤེས་པ་རེད་མི་འདུག་ལྕེའི་རྣམ་པར་ཤེས་པ་རེད་མི་འདུག་བ། ད་ཡིན་ན་ཡིད་ཀྱི་རྣམ་པར་ཤེས་པ་ཡིན་ལབ་སྲིད་ཀྱི་རེད་ད། ང་དེ་སེམས་དེ་ཡིན། ཡིད་ཀྱི་རྣམ་པར་ཤེས་པ་ལབ་ཡ་དེ་ང་ཡིན་ལབ་སྲིད་ཀྱི་རེད། ཡང་ཡིད་ཀྱི་རྣམ་པར་ཤེས་པ་དེ་ང་ཡིན་ལབ་པ་ཡིན་པ་ཡིན་ན། ཡིད་ཀྱི་རྣམ་པར་ཤེས་པ་ང་ཡིན་ཟེར་ཅིག་གི་སྐད་ཆ་དེ་བཤད་པ་ཡིན་ན། འོ་ན་ཡིད་ཀྱི་རྣམ་པར་ཤེས་པ་དེ་ང་ཡིན། མིག་གི་རྣམ་པར་ཤེས་པ་དེ་ང་མ་ཡིན་ལབ་ན། ཨ་ནི་མིག་གི་རྣམ་པར་ཤེས་པའི་གི་བྱ་བ་བྱེད་ཡོང་དུས། བྱ་བ་བྱེད་མཁན་དེ་ང་མ་རེད་པས། རེད་བ། འོ་ན་མིག་གི་རྣམ་ཤེས་ཀྱི་བྱ་བ་དེ་ཡིད་ཀྱི་རྣམ་ཤེས་ཀྱིས་བྱེད་པ་རེད་པས། འདུག་ཞིབ་འཇུག་བྱས་ཡོང་དུས་སྟབས་བདེ་པོ་ཡོད་མ་རེད། ད་ཡང་ཡིད་ཀྱི་རྣམ་པར་ཤེས་པ་དེ་ཡིན་ཨུ་ཚུགས་རྒྱག་ཤོག་ད། མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས་དབང་ཤེས་ལྔ་མ་རེད། ཡིད་ཤེས་ཡིན་ཨུ་ཚུགས་རྒྱག་ཤོག་ད་ཡིད་ཀྱི་ཤེས་པ་ཡིན་ན་དེ་ལ་ཡིད་ཀྱི་རྣམ་པར་ཤེས་པ་དང་དེའི་འཁོར་དུ་བྱུང་བའི་སེམས་བྱུང་ཀུན་འགྲོ་ལྔ་ཡོད་རེད་བ། དེ་ག་རེ་ཡིན་ད། གཙོ་སེམས་དེ་རེད་པས། ཀུན་འགྲོ་ལྔ་རེ་རེ་དེ་རེད་པས། ཡང་ལབ་ཁག་པོ་ཞེ་པོ་རེད། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ཡང་རྩ་ཉོན་དྲུག་ཉེ་ཉོན་20་ཡང་ཚོགས་ཡོང་དུས། ཨ་ནི་ང་དེ་ག་རེ་རེད། ང་དེ་ཡིད་ཀྱི་རྣམ་པར་ཤེས་པ་ཡིན་ན། ཨ་ནི་རྩ་ཉོན་དྲུག་དང་ཉེ་ཉོན་20་སེམས་དེ་ནང་ལ་སླེབས་ཡོང་དུས། སེམས་སྡུག་ཅག་ཞེ་པོ་ཆགས་རེད་བ། ཨ་ནི་ང་དེ་སྐབས་དེ་དུས་ཙམ་པ་ང་ཟེར་ཡ་དེ་སེམས་སྡུག་ཅག་དེ་རེད་པས། ཡིན་སོང་ན་སེམས་སྡུག་ཅག་དེ་མེད་པ་བཟོས་ཡོང་དུས་ང་མེད་པ་བཟོས་པ་རེད་པས། སེམས་སྡུག་ཅག་དེ་མེད་པ་བཟོས་ན་ང་སངས་རྒྱས་འགྲོ་གི་ཡོད་རེད་བ། ང་ཁོ་རང་མེད་པ་ཆགས་ན་སངས་སུ་རྒྱས་རེད། བྱས་ཙང་ཁྱད་མཚར་ཞེ་པོ་འདུག་བ། ང་དེ་ཡིད་ཀྱི་རྣམ་པར་ཤེས་པ་ཡིན་ལབ་ན། ཡིད་ཀྱི་རྣམ་པར་ཤེས་པ་དེ་ལ་དགེ་བ་ཡིན་མཁན། མི་དགེ་བ་ཡིན་མཁན། ལུང་མ་བསྟན་ཡིན་མཁན་གསུམ་ཡོད་རེད། སེམས་བཟང་པོ་ངན་པ་བཏང་སྙོམས་གསུམ་ཡོད་རེད། ག་འདྲ་ཡིན། སེམས་བཟང་པོ་དེ་ང་ཡིན་ལབ་ན། ཨ་ནི་སེམས་ངན་པ་སྐྱེ་ཡོང་དུས་ང་ཡོད་མ་རེད་པས། ཨ་ནི་སེམས་ངན་པ་དེ་ང་ཡིན་ལབ་ན། ཨ་ནི་བྱང་ཆུབ་སེམས་སྐྱེ་དུས་ང་ཡོད་མ་རེད་པས། བྱམས་སྙིང་རྗེ་སྐྱེ་དུས་ང་ཡོད་མ་རེད་པས། བྱས་ཙང་ང་དེ་སེམས་ཀྱི་སྒང་ནས། ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་པར། ཡིད་ཀྱི་ཤེས་པའི་སྒང་ནས་བཞག་ན། ཡིད་ཀྱི་ཤེས་པ་བཟང་པོ་དེ་རེད། ངན་པ་དེ་རེད་པས། ཨ་ནི་བར་མ་དེ་རེད་པས་ལབ་དུས་ཡང་ཡོད་མ་རེད། འདི་ཡིན་དུས་ང་ཟེར་ཡ་དེ། གཟུགས་པོའི་སྒང་ནས་ང་བཞག་ཐུབ་མ་སོང་། སེམས་ཀྱི་སྒང་ནས་ང་ཡང་བཞག་ཐུབ་མ་སོང་། ད་དེ་འདྲ་ཡིན་ན་ད་ང་ག་འདྲ་ཡིན་ཟེར་དུས། ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ལབ་སྲིད་ཀྱི་རེད་ད། ལུས་དང་སེམས་ཚོགས་པའི་ཚོགས་པ་དེ་ང་ཡིན་ལབ། ད་ང་དེ་ལུས་སེམས་ཚོགས་པའི་ཚོགས་པ་ཡིན་ན། ཨ་ནི་ང་ཤི་དུས་ཙམ་པ་ལུས་མེ་སྲེག་བཏང་། སེམས་ཀྱི་བར་དོ་ལ་འགྲོ་གི་རེད་བ། དེ་དུས་ཙམ་པ་ལུས་སེམས་ཚོགས་པའི་ཚོགས་པ་དེ་བར་དོ་ལ་འགྲོ་གི་མི་འདུག་བ། གལ་ཏེ་ང་དེ་ལུས་སེམས་ཚོགས་པའི་ཚོགས་པ་ཡིན་ན། ཨ་ནི་ང་བར་དོ་ལ་འགྲོ་དུས་ལུས་སེམས་ཚོགས་པའི་ཚོགས་པ་བར་དོ་ལ་འགྲོ་དགོས་རེད་བ། དེ་འགྲོ་གི་མི་འདུག་བ། སྐབས་དེ་དུས་ཡང་ལུས་མེ་སྲེག་བཏང་བ་རེད་ཟེར་ཡ་འདྲ་བོ། ས་འོག་ལ་སྦས་རེད་ཟེར་ཡ་འདྲ་བོ་སྐད་ཆ་དེ་བཤད་ཀྱི་འདུག་བ། བྱས་ཙང་དེ་ལབ་དུས་ང་དེ་ལུས་སེམས་ཚོགས་པའི་ཚོགས་པ་དེ་ཡང་རེད་མི་འདུག་བ། རེད་སོང་བ། གོ་བདེ་པོ་བཤད་ན། ད་དེ་ལབ་དུས་ཙམ་པ་ད་ང་ཟེར་དེ་ག་པར་ཕྱིན་སོང་ད། ལུས་ཀྱི་སྒང་ནས་བཙལ་ནས་ནི་རྙེད་མ་བྱུང་། སེམས་ཀྱི་སྒང་ནས་བཙལ་ནས་ནི་རྙེད་མ་སོང་། ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ལབ་ན་ནི་རྙེད་མ་སོང་། རེད་མ་སོང་། ད་ང་ག་པར་ཟེར་དུས་ཙམ་པ། ང་འདི་ལུས་སེམས་ཚོགས་པའི་ཚོགས་པའི་སྒང་ནས་རྙེད་ཡོད་མ་རེད། ལུས་སེམས་ཚོགས་པའི་ཚོགས་པའི་སྒང་ནས་རྙེད་མེད་ཙང་ད་ང་ཟེར་ཡ་འདི། ལུས་སེམས་ཀྱི་སྟེང་ནས་ཚུར་ཡོད་ལབ་ཡ་འདི་སྐྱག་རྫུན་ཆགས་རེད་ད། སོ་སོའི་བསམ་བློ་ནང་ལ་ང་ཟེར་ཡ་དེ་རང་གི་ངོས་ནས་ཡོད། ལུས་དང་སེམས་ཚོགས་པའི་སྟེང་ནས་ཚུར་ཡོད་ས་ནས་བསམ་བློ་བཏང་བ་དེ་བསམ་པ་དེ་ནོར་རེད་ད། འདི་ཡིན་པ་ཡིན་ཙང་ད་ང་ཟེར་ཡ་དེ་རང་གི་ངོས་ནས་མི་འདུག་ཨ་ལེ་གཅིག་ཉན་ཨ། ང་ཟེར་ཡ་དེ་རང་གི་ངོས་ནས་མི་འདུག་ལུས་སེམས་ཀྱི་སྟེང་ནས་ཚུར་མི་འདུག་དེ་ཡིན་ཙང་ང་དེ་ཕུང་པོའི་སྟེང་ནས་ཚུར་མེད། རང་གི་ངོས་ནས་ཚུར་མེད། འགྲིག་སོང་ཨ། ད་ང་དེ་ལུས་སེམས་ཀྱི་ཚོགས་པའི་སྟེང་ནས་ཚུར་མེད་དུས་ཙམ་པ། ད་ཐང་གི་ང་དེ་རྩ་བ་ནས་མེད་ལབ་ན་ནི་མ་འགྲིག་རྟེན་འབྱུང་ཡིན་པ་དེ་ཧ་གོ་ཚར་ཙང་ཡོད་ནི་ཡོད། ཡོད་ནི་ཡོད། ད་ལུས་སེམས་ཀྱི་སྟེང་ནས་ཚུར་མེད་དུས་དོན་གྱི་ངོས་ནས་མེད། ཡུལ་གྱི་ངོས་ནས་ཚུར་མེད། ད་ཡོད་སྟངས་ག་རེ་རེད་ཟེར་དུས་ད་ཐང་གི་མིང་དང་རྟོག་པ་ཟེར་གྱི་ཡུལ་ཅན། སྒྲ་དང་བློ་གཉིས། སྒྲ་དང་བློ་གཉིས། བཀྲ་ཤིས་ལ་སོགས་པ་དེ་དེ་ཞེས་བརྗོད་པའི་མིང་དང་དེ་དེའོ་སེམས་པའི་རྟོག་པ་གཉིས་དེ་ལ་ཡུལ་ཅན་ཟེར་གྱི་རེད། བྱས་ཙང་ཡུལ་ཕུང་པོའི་སྟེང་ནས་ཚུར་ང་དེ་མེད་དུས་ད་ང་དེ་མེད་ལབ་ན་ནི་རྟེན་འབྱུང་རེད་ཡོད་རེད། ད་ཡོད་སྟངས་ག་རེ་རེད་ཟེར་དུས། ཡུལ་ཅན། བཀྲ་ཤིས་ཟེར་ན་བསྟན་འཛིན་ཟེར་ན་དེ་དང་དེ་ཞེས་བརྗོད་པའི་སྒྲ་དང་དེ་དང་དེའོ་སྙམ་པའི་རྟོག་པ་གཉིས་ཀྱིས་ལུས་སེམས་ལ་ཕར་ཐང་གི་ཚུར་ལ་ཡིན་པ་ཚུར་མི་འདུག་བ། ད་ཕར་བཏགས་པ་ཙམ་གྱིས་ཡོད་རེད། དེ་འདྲ་ཡིན་ཙང་ང་ཟེར་ཡ་དེ་ལུས་སེམས་ཀྱི་སྟེང་ནས་བཙལ་ནས་ཚུར་མི་འདུག་ཟེར་དུས་རང་ངོས་ནས་མེད། རང་ངོས་ནས་མེད། དོན་དམ་པར་མེད། དོན་དམ་བདེན་པའི་དབང་དུ་བཏང་ན་མེད། ད་ཡང་མེད་ཟེར་ན་འགྲིག་མི་འདུག་ཡོད་རེད། ཡོད་སྟངས་ག་རེ་རེད་ཟེར་དུས། སྒྲ་དང་རྟོག་པའི་གི་ཕར་བཏགས་ཙམ་ལ་ཡོད་རེད། འཇིག་རྟེན་ལ་གྲགས་ཙམ་ལ་ཡོད་རེད། དཔེར་ན་སོ་སོ་སྤུ་གུ་ཡིན་པའི་ཆ་ནས་བཀྲ་ཤིས། ང་བཀྲ་ཤིས་ཡིན་པའི་དབང་དུ་བཀྲ་ཤིས་ང་སྤུ་གུ་ཡིན་པའི་ཆ་ནས་ཕ་མ་གིས་ཡིན་ན་ཡང་བུ་བཀྲ་ཤིས་ཟེར་དུས། ཨ་ནི་ཕ་མའི་གི་བློ་ལ་རྟོག་པ་ཅིག་ཤར་ཡོང་གི་ཡོད་རེད། སྒྲ་དང་རྟོག་པ་ཅིག་གིས་བུ་བཀྲ་ཤིས་ཟེར་ནས་ལབ་གི་ཡོད་རེད། དེ་ནང་བཞིན་གཡས་གཡོན་གྱི་གྲོང་པ་ཁྱིམ་མཚེས་ཚང་མས་ཀྱི་བུ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་ལབ། དེ་ཡིན་ཙང་འཇིག་རྟེན་ལ་གྲགས་པའི་སྒོ་ནས་ནི་ཡོད། ཡང་བཙལ་ག་འགྲོ་ནས་མེད་ཙང་དོན་དམ་བདེན་པའི་དབང་དུ་བཏང་ན་ནི་མེད། འཇིག་རྟེན་ལ་གྲགས་པའི་སྒོ་ནས་ཡོད་བསྡད་པ་ཡིན་ཙང་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ནི་ཡོད། དོན་དམ་བདེན་པའི་དབང་དུ་བཏང་ན་ནི་མེད། དེ་འདྲ་ཅིག་རེད་འདུག་གི་ཡོད་པ་ཡིན་ཙང་ད་མཐའ་མ་དེ་སྡོམ་རྒྱག་ནས་ང་ཆོས་ཅན། རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་གྱི་རྟེན་འབྱུང་གོ་བ་ཕྲ་ཤོས་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། བྱས་ན་ང་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། མིང་དང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཡིན་ཙང་། ཙམ་སྒྲ་དེ་གིས་ག་རེ་བྱས། ཕ་གི་ནས་ཚུར་མེད། རང་གི་ངོས་ནས་མེད། དོན་གྱི་ངོས་ནས་མེད། འོ་དེ་དེ་རེད་ད། འོ་དེ་འདྲའི་ཅིག་མ་བསམ་བློ་བཏང་། བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་ད་ལྟ་ང་ཚོ་སོ་སོ་སྐྱེ་བོ་ཡིན་ཙང་། རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་དབྱིངས་གཟིགས་པའི་ཡེ་ཤེས་ཀྱི་ནུས་པ་དེ་མེད་ཙང་། སྤྲོས་བྲལ་ཐམས་ཅད་ཀྱི་ཐམས་ཅད་སྤྲོས་བྲལ་གྱིས་སྟོང་པ་དེ་ད་རྟོགས་ཐུབ་ཀྱི་མ་རེད་དེ། ཤེས་ཐུབ་ཡ་ཁག་པོ་ཡོད་རེད་དེ། རང་བཞིན་གྱིས་ཡོད་པ། རང་ངོས་ནས་ཡོད་པ་རེད་བསམ་པའི་བདག་འཛིན་གྱི་སྤྲོས་པ་དང་བྲལ་བའི་རང་བཞིན་མེད་པའི་སྟོང་ཉིད་དེ་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཤེས་ཐུབ་ཀྱི་འདུག་བ། ཅིག་ར་འཕྲོད་སོང་ཨེ། ར་འཕྲོད་སོང་ཨ། དེ་འདྲ་ཡིན་ཙང་ང་ཆོས་ཅན། རང་བཞིན་གྱིས་མི་འདུག་གང་ཡིན་ཟེར་ན། མིང་དང་རྟོག་པའི་ཕུང་པོ་ལ་བརྟེན་ནས་ལུས་སེམས་ལ་བརྟེན་ནས་མིང་དང་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ཤག་མིང་དང་རྟོག་པས་ཕར་བཏགས་ཙམ་མ་ཡིན་པ་ དོན་གྱི་ངོས་ནས་མི་འདུག་བྱས་ནས་དེ་ཐག་བཅད་དགོས་རེད། འགྲེལ་བཤད་རྒྱག་མཁན་གྱིས་ཡག་པོ་ཅིག་བརྒྱབ། ཉན་མཁན་གྱིས་ཡག་པོ་ཉན་ན་ཤེས་རབ་ཀྱིས་ཐག་གཅོད་ནས་ཧ་གོ་གི་རེད། ཧ་གོ་བའི་དོན་དེ་ཤེས་རབ་ཀྱིས་ཤེས་པའི་དོན་དེ་ལ་སེམས་འདུག་མཉམ་པར་བཞག་བྱས་ཙང་ཤེས་རབ་ཀྱིས་ཧ་མ་གོ་ན་སྒོམ་རྒྱག་ཡ་མི་འདུག་དེ་འདྲ་ཡིན་ཙང་ཤེས་རབ་དཔྱད་སྒོམ་བྱེད་པའི་སྐབས་ལ་ཤེས་རབ་ཀྱིས་དཔྱད་ནས་ཨ་ནི། ང་ཟེར་ཡ་དེ་རང་བཞིན་གྱིས་མེད་པ་ཐག་ཆོད་ཟེར་ཡ་ལ་སླེབས་ནས་ད་ག་རང་ལ་ཏོག་ཙམ་མ་སེམས་གནས་ནས་བསྡད་པ་རེད། ཡ་ད་སྐར་མ་1་བསྡད་ཤོག་ཨ། ངས་ག་ཡེ་ཟེར་གྱི་མེད་ད། བསམ་བློ་ཡང་བསྐྱར་ཅིག་བཏང་། ཆ་ཚང་མེད་ན་ཡང་ང་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་བྱས། ང་རང་བཞིན་གྱིས་ཡོད་ན་བཙལ་དགོས་འདུག་ཟེར་ན་དགའ་རོགས་ཀྱིས་མར་བཙལ། བཙལ་ནས་ལུས་སེམས་ཀྱི་སྒང་ནས་རྩ་བ་ཉིད་ནས་རྙེད་རྒྱུ་མེད་པ་ང་དེ་ཕར་བརླག་འགྲོ་མཁན་བཟོ་འདྲ་ཅིག་ཆགས་ཡོང་དུས། ང་མེད་ས་རེད་བསམ་དུས་ཡང་འཇིག་རྟེན་ལ་གྲགས་པའམ་ལུས་སེམས་ལ་བལྟས་ནས་རྟོག་པས་བཏགས་ནས་ཡོད་རེད། དེ་འདྲ་ཡིན་ཙང་མཐར་ཐུག་འདི་ཡིན་ད། ང་ཟེར་ཡ་དེ། ལུས་སེམས་ལ་བརྟེན་ནས་མིང་དང་རྟོག་པས་ཕར་བཏགས་པ་ཙམ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མི་འདུག་འདི་ཡིན་ད། སྒོམ་རྒྱག་ས་མཐར་ཐུག་དེ་འདི་ཡིན་ད། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མི་འདུག་ཟེར། ཡ། སྐར་མ་1། ཨོ་ཡ། ཡ་ད་མིག་བལྟས་ཡར་བཏང་ཤོག་བ། ད་ཨའུ་ཙི་བྱུང་སོང་བས། ད་ཞེ་དྲག་སྒོམ་བཅོས་བཞིན་ཡང་ཁ་སང་ཅིག་ཞུས་ཡིན་པ། དྲང་སྲོང་ཆེན་པོ་ནང་བཞིན་དབུ་སྐྲ་རིང་པོ་མི་འདུག་སྐྱེས་ཆེ་ཙི་ཙི་གི་ཚང་བཟོས་ཚོད་བར་དུ་མཉམ་པར་བཞག་ཉེན་ཁ་འདུག་ས་ག་ཆེ། ད་གང་ལྟར་རྡོག་རྡོག་དེ་དངོས་གནས་ཞེ་པོ་ཡག་པོ་འདུག་བ། ང་ཆོས་ཅན། རང་བཞིན་གྱིས་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། ང་བརྟེན་ནས་བྱུང་བ་རེད། བརྟེན་ནས་ཡོད་རེད་ཟེར་དུས་མེད་པ་མ་རེད་ཟེར་ཆད་ལྟ་བཀག་ཡང་ང་རང་དབང་གིས་ཡོད་འགྲོ་བསམ་ནས་བཏགས་དོན་བཙལ་བཙལ་བཙལ་ནས་རང་དབང་གིས་ཡོད་པ་དེ་ཅིས་མ་རྙེད་དུས་ཙམ་པ་ རང་དབང་གིས་མི་འདུག་ཟེར་དུས་རང་དབང་གིས་ཡོད་པའི་རྟག་མཐའ་བཀག། རྟག་མཐའ་དང་ཡོད་མཐའ་གཉིས་གཅིག་པ་རེད། རྟག་མཐའ་ཡོད་མཐའ་བཀག། གཏན་ནས་ཡོད་ཞེས་པ་དེ་གིས་མེད་པ་དེ་བཀག་ཡོང་དུས་མེད་མཐའ་དང་ཆད་མཐའ་བཀག། རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུས་དབུ་མ་ལ་ཏག་ཏག་སླེབས་ཐུབ་པ། དེ་འདྲ་བྱུང་སོང་ན་སྟོང་པ་ཉིད་ཡང་ཤེས། འཇིག་རྟེན་རྒྱང་འཕེན་པ་ནང་བཞིན་ཆད་མཐའ་ཡང་མ་ཡིན་པ། དཔེ་ཡག་པོ་འདུག་བ། ཤེས། སྟོང་པ་ཉིད་ཀྱི་འགྲེལ་བཤད་དེ། དེ་འདྲའི་རྟེན་འབྱུང་སྟོང་པའི་སྒང་ནས། མཐའ་གཉིས་སྤངས་པའི་དབུ་མའི་ལམ་གྱི་ཐོག་ནས་འགྲེལ་བཤད་ཅིག་ཡག་པོ་མ་བྱུང་བ་ཡིན་ན། ཨ་ནི། དང་པོ་ཁོ་རང་ནས་ལས་དང་པོ་བ་ལ་མཉམ་གཞག་གི་གཟིགས་ཚུལ་ལྟར་གྱི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ཚུལ་ལྟར་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཆོས་དབྱིངས། ཕར་སྤྲོས་བྲལ་སྤྲོས་བྲལ་ཁོ་རང་ཚིག་འདིའི་སྒང་ནས་ལས་དང་པོ་བ་ལ་གཟིགས་དགོས་དང་དགའ་རབ་སྒོམ་ཚར་ན་ད་སྐྱོན་ཡོད་མ་རེད། ཐ་མ་དེ་སྤྲོས་བྲལ་ལ་བབས་དགོས་རེད། ལས་དང་པོ་བ་ལ་དང་པོ་ནས་སྤྲོས་བྲལ་སྤྲོས་བྲལ་ཞེ་དྲག་ཕྱིན་ནས། ཚང་མ་ཡོད་མ་རེད་ཡོད་མ་རེད་ལབ་ན། འཇིག་རྟེན་རྒྱང་འཕེན་གྱི་ལྟ་བ་ནང་བཞིན་གྱི་ཡང་ཆད་ལྟ་སོང་ཡག་གི་ཉེན་ཁ་ཏོག་ཙམ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་ཉིད་ལ་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ལ་ལྟ་ངན་ན། ཤེས་རབ་ཆུང་ན་ཕུང་པོར་འགྱུར། འོ་དེ་གསུངས་རེད་བ། བྱས་ཙང་དེ་འདྲ་ཡིན་དུས། འདི་རེད། ད་མདོར་བསྡུ་ན། དང་པོ་རྟེན་འབྱུང་སྟོང་པ་ཉིད་ཀྱི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་སྟོང་ཉིད། བདག་འཛིན་གྱི་སྤྲོས་པ་དང་བྲལ་བའི་སྟོང་ཉིད་དེ་ཡག་པོ་སྒོམ། ད་འདི་ཡག་པོ་བྱས་ནས་སྒོམ་ནས་དེ་ནས་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་ན། བར་དུ་བྱས་ནས་ཁ་ནས་མར་ལབ་མ་དགོས་པ། ཨ་ནི། བདེན་པར་གྲུབ་པའི་སྤྲོས་པ། བདག་འཛིན་གྱི་སྤྲོས་པ། གཉིས་སྣང་གི་སྤྲོས་པ། ཀུན་རྫོབ་པའི་སྤྲོས་པ། གཅིག་དང་ཐ་དད་ཀྱི་སྤྲོས་པ། སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་དབྱིངས་གཟིགས་པ་གཅིག་ཁོ་རང་རང་བཞིན་ཡོང་གི་རེད། དང་པོ་ནས་དབུ་མའི་ལམ་གྱི་སྤྲོས་བྲལ་ནས་འགྲོ་མ་ཐུབ་པ་ཡིན་ན། ཨ་ནི་ཡང་ག་བ་ག་བ་ག་བ་སླེབས་ཡོང་ལབ་མ་ཐུབ་ཡ་ཡོད་རེད། ཉེན་ཁ་ཡོད་རེད། འོ་ད་དེ་ཡིན་པ་ཡིན་དུས་འདུག་ཐུགས་ལ་བཞག་རེད། ད་ཡག་པོ་བྱུང་སོང་ད་རིང་དེ། ད་ཁྱེད་རང་ཚོ་ད་རིང་བདག་འཛིན་གྱི་བློ་སྐྱེ་ཡོང་དུས་བློ་སྦྱོང་ཉམས་ལེན་བྱེད་སྟངས་ཅིག་ཡང་བཤད་ཚར་ད། རེད་སོང་བ། འོ་ད་འདི་རྩ་ཆེ་ཤོས་ཡིན་ད། རྩ་ཆེ་ཤོས་ཅིག་རེད། དཀའ་ལས་ཁག་ཤོས་རེད་ལ་རྩ་ཆེ་ཤོས་རེད།